ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱུན་ལྡན་ཉེ་བར་མཁོ་བའི་དཔེ་ཆོས་ངོ་སྤྲོད་ཀྱི་ལེ་ཚན་ལྔ་པའི་ཐོག་ཕེབས་པར་འཚམས་འདྲི་ཞུ། ལེ་ཚན་ལྔ་པ་འདིའི་ནང་གི་མིང་ཚིག་དང་པོ་དེ། ཁ་ཏ་ན་མཉམ་ཞེས་པ་དེ་རེད། ཁ་ཏ་ན་མཉམ་ཟེར་དུས་ཚིག་ཁོ་རང་གི་ངོ་གདོང་ལ་བསམ་བློ་བཏང་པ་ཡིན་ན། བྱ་ཁ་ཏ་དེ་གས་དེ་ནག་པོ་ཡིན་ན་ཡིན་མཉམ་རེད་ཟེར་དེ་རེད། དོན་དངོས་ཀྱི་ཐོག་ལ་ག་རེ་ཟེར་དགོས་པ་རེད་ཟེར་དུས། ང་རང་ཚོ་གནས་སྟངས་གཅིག་པ་ཞིག་ནང་ལོགས་ལ་ཡོད་རེད་ཟེར་དེ་མཚོན་གྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ཁྱེད་རང་ང་ལ་ཡ་སྐྱོན་བརྗོད་ལུང་པ་གང་བྱས་པ་ཡིན་ན། ཨ་ནི་ངས་ཁྱེད་རང་ལ་ལབ་ཀྱི་རེད་པ། ད་ཁྱེད་རང་ང་ལ་སྐྱོན་བརྗོད་བྱས་ཏེ་མཚམས་བཞག་ན་ཡག་གི་རེད། གང་ཡིན་ཟེར་ན་ང་གཉིས་ཁ་ཏ་ན་མཉམ་རེད། ང་ལ་སྐྱོན་བརྗོད་མང་པོ་ཞིག་བྱེད་ག་བྱེད་ད་ངའི་ལ་ཡོད་པའི་སྐྱོན་དེ་གས་དེ་ཁྱེད་རང་ལ་ཡང་འགོས་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་གཉིས་ཁ་ཏ་ན་མཉམ་ཡིན་ཙང་ཕན་ཚུན་ལ་སྐྱོན་བརྗོད་མ་བྱས་ན་ཡག་གི་རེད་ཟེར་ཡ་འདྲ། གཉིས་པ་དེ་ལ་ཁས་བླངས་རྒྱབ་སྐྱོར་ཟེར། ཁས་བླངས་རྒྱབ་སྐྱོར་ཞེས་པ་དེ་གི་ཚིག་གི་ངོ་གདོང་ཁོ་རང་ལ་བལྟས་པ་ཡིན་ན། རང་ཉིད་ཀྱིས་གང་ཁས་བླངས་པ་དེ་རྒྱབ་ལ་བསྐྱུར་བའམ་གཡུག་བཞག་པ་ཅིག་ལ་ཟེར་གྱི་ཡོད་རེད། དོན་དག་གི་ཐོག་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། རང་ཉིད་ཀྱིས་ཁས་བླངས་པ་དེ་ལག་ལེན་ལ་མ་བསྟར་བ་བྱས་པ་ཟེར་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། རང་ཉིད་ཀྱིས་ཁས་ལེན་ཅིག་བྱས་ཡིན་ན་ཡང་ཁས་ལེན་བྱས་པ་ནང་བཞིན་བྱས་ནས་ལག་ལེན་ལ་མ་བསྟར་བ་ཅིག་ཡིན་ན་ཁས་བླངས་རྒྱབ་སྐྱོར་བྱས་པ་རེད། དཔེར་ན། ཚོགས་པ་གཉིས་བར་དུ་དེ་ལ་ཡང་ཨ་ནི་གཉིས་མོས་ཀྱི་ཡང་ཆིངས་ཡིག་ཅིག་བཞག་ཡིན་ན་ཡང་ཆིངས་ཡིག་དེ་བཞག་ཚར་བའི་གཞུག་གུ་དེ་ལ་ཡིན་ན་ཚོགས་པ་གཉིས་ཀ་གིས་རང་ཉིད་ཀྱི་ཆིངས་ཡིག་གི་ཆིངས་དོན་ལྟར་མ་གནས་པ་བྱས་ནས་སོ་སོ་རང་གི་ཁེ་ཕན་བསྒྲུབས་བསྡད་པ་ཡིན་ན་ཨ་ནི་ང་ཚོས་འདུག་སེ་ལབ་ཀྱི་རེད་བ། ཚོགས་པ་གཉིས་བར་དུ་དེ་ལ་ཆིངས་ཡིག་ཅིག་བཞག་པ་རེད་དེ་ཡིན་ན་ཡང་ཆིངས་དོན་ལ་མ་གནས་པ་བྱས་ནས་ཚོགས་པ་གཉིས་ཀའི་ཁས་བླངས་རྒྱབ་སྐྱོར་བྱས་པའི་ཐོག་ནས་ཨ་ནི་སོ་སོའི་གི་ཁེ་ཕན་རང་སྒྲུབ་ཡག་གི་འབད་བརྩོན་བྱས་པ་རེད་ཟེར་ཡ་འདྲ། དེ་གཞུག་གུ་དེ་ལ་ཡང་ཁུ་ཚུར་དྲག་རྒྱབ་ཟེར་ཡ་དེ་རེད། ཁུ་ཚུར་དྲག་རྒྱབ་ཟེར་དུས་ཙམ་པ་ལ་དོན་དག་ངོ་གདོང་ལ་ཁོ་རང་བསམ་བློ་བཏང་པ་ཡིན་ན་ཁུ་ཚུར་འདི་བྲག་གི་སྒང་ལ་བརྒྱབ་པའམ་བྲག་གི་སྒང་ལ་གཞུས་པ་ཟེར་གྱི་ཡོད་རེད། ཁུ་ཚུར་བྲག་གི་སྒང་ལ་གཞུས་པ་ཟེར་དུས་ཙམ་པ་ལ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་ག་རེ་ཟེར་དགོས་རེད། སོ་སོ་སྡུག་པོ་མྱང་ཡག་གི་ཆེད་དུ་ཨ་ནི་དཀའ་ལས་རྒྱག་བསྡད་པའི་བཟོ་འདྲ་ཅིག་སོ་སོས་ག་རེ་བྱས་པ་དེ་སོ་སོ་ལ་ཡང་སྡུག་པོ་མྱང་ཡག་གི་ཆེད་དུ་བྱས་བསྡད་པའི་བཟོ་འདྲ་ཅིག་ལ་ཡང་ཁུ་ཚུར་དྲག་རྒྱབ་ཟེར་གྱི་ཡོད་རེད། ཨ་ནི་གལ་སྲིད་ཁྱེད་རང་ལ་དམིགས་བསལ་གྱི་ཐབས་ལམ་དམིགས་བསལ་གང་ཡང་མེད་པ་བྱས་ནས་དབང་ཆེན་པོའི་གི་དཔོན་པོ་དེ་ལ་ཡ་ཞེ་པོ་ཅིག་ཁ་གཏད་བཅག་གིན་བསྡད་པ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཁུ་ཚུར་དྲག་རྒྱབ་རང་ཆགས་ཀྱི་རེད་མ་གཏོགས་སོ་སོ་ལ་ཡ་ཁེ་ཕན་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད། དེ་གཞུག་གུ་དེ་ལ་ཡ་ཁུངས་མེད་ལུང་མེད་ཟེར་ཡ་དེ་རེད། ཁུངས་མེད་ལུང་མེད་ཟེར་ཡ་དེ་གི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། སོ་སོའི་གི་ག་རེ་སྐད་ཆ་བཤད་བསྡད་པ་དེ་ལ་ཡ་སྐད་ཆ་བཤད་ས་དེ་གི་འབྱུང་ཁུངས་བརྟན་པོ་ཅིག་མེད་པ་དང་། དེ་ལ་ཡང་རྒྱབ་རྟེན་གྱི་ལུང་ཚད་མ་ཅིག་མེད་པ་ཅིག་ལ་ཡང་ཁུངས་མེད་ལུང་མེད་ཟེར་གྱི་ཡོད་རེད། ད་ཁྱེད་རང་ཁུངས་མེད་ལུང་མེད་ཀྱི་སྐྲ་ལང་བ་ཚ་གི་སྐད་ཆ་དེ་དང་ཅིག་ཨ་ནི་སུམ་མདོ་ཁ་གི་སྐད་ཆ་དེ་འདྲའི་ང་ཚོ་ལ་བཤད་མ་ཡོང་། སྐད་ཆ་ག་རེ་བཤད་ཡ་ཡིན་ན་ཡང་ཁུངས་ཡོད་རྒྱུ་ལུང་ཡོད་རྒྱུ་རྒྱབ་རྟེན་གྱི་ཨ་ནི་ཁུངས་ཡོད་པ་དང་འབྱུང་ཁུངས་ཚད་མ་ཡོད་པ་དང་དེ་གི་རྒྱབ་རྟེན་གྱི་ལུང་ཚད་མ་ཡོད་པ་ཅིག་འདྲ་ཞིག་དགོས་ཀྱི་ཡོད། དེ་འདྲ་ཡིན་ཙང་ཁུངས་མེད་ལུང་མེད་ཀྱི་སྐད་ཆ་མ་བཤད་པ་བྱས་ནས་སྐད་ཆ་ག་རེ་ཡིན་ན་ཡང་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་པའི་སྐད་ཆ་དེ་འདྲ་བཤད་ཡ་གལ་ཆེན་པོ་རེད། འོ་དེ་འདྲའི་བཟོ་འདྲ་ཅིག་ལ་གོ་གི་ཡོད་རེད། ཨ་ནི་མཐའ་མ་དེ་ལ་ཡང་འཁོན་འཁོན་ཐོགས་ཐོགས་ཟེར་གྱི་རེད། འཁོན་འཁོན་ཐོགས་ཐོགས་ཟེར་བ་དེ་བསྡུས་གྲྭ་ཅིག་རེད། ཡིན་རྒྱུ་དང་། འཁོན་པ་དང་ཐོགས་པ་ཟེར་ཡ་གི་དེ་རེད་དེ། ཡིན་ན་ཡང་མཉམ་དུ་ཡར་བསྡོམས་ཡོང་དུས་འཁོན་འཁོན་ཐོགས་ཐོགས་ཟེར་ཡ་དང་གསལ་གསལ་ཐིང་ཐིང་ཟེར་ཡ་འདྲ་བོ། རྡོ་རྡོ་ཏན་ཏན་ཟེར་ཡ་འདྲ་བོ་ཡང་བོད་པའི་གི་ལབ་སྲོལ་མི་འདྲ་བ་ཅིག་རེད། འཁོན་འཁོན་ཐོགས་ཐོགས་ཞེས་པ་དེ་ག་རེ་ཟེར་དགོས་རེད་ཟེར་ན་གཅིག་ལ་འགག་མ་བསྡད་པ་བྱས་ནས་འཁོན་འཁོན་ཐོགས་ཐོགས་མེད་པ་ཟེར་དུས་ཙམ་པ་ལ་གཅིག་ལ་འགག་མ་བསྡད་པ་ཅིག་ལ་ཟེར་གྱི་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་མི་ཁག་ཅིག་ཟ་ཁང་ནང་ལོགས་ལ་ཡ་ཁ་ལག་ཟ་ག་འགྲོ་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད། ཨ་ནི། སོ་སོའི་ལག་པ་དེ་སྦ་ཁུག་སྒང་ལ་ཡར་འཁོན་བྱས་ནས་ཚུར་པེ་ཤག་མ་སྤྲད་པ་བྱས་ནས་ཞེ་པོ་ཅིག་འགོར་འགྲོ་གི་རེད་ཨ། དེ་ཚོ་བྲིས་ཏེ་ག་རེ་ཆགས་པ་རེད་ཟེར་ན་འཁོན་འཁོན་ཐོགས་ཐོགས་ཞེ་པོ་ཅིག་གནང་གི་ཡོད་རེད། ཡང་ཁག་ཅིག་ལག་པ་ཤང་པོ་ཞེ་པོ་ཡིན་ན་ཅིག་ཟེར་གྱི་འདུག་ག་དེང་སང་། ཨ་ནི་ལག་པ་ཤང་པོ་དེ་གས་དེ་ཟ་ཁང་ནང་ལོགས་ལ་ཡ་ཅིག་སྦྱིན་བདག་འདྲ་བོ་ཞིག་སྟོན་ཡ་ཡིན་ནའི་འདྲ་འདུག་གསོལ་ཇ་དེ་འདྲ་ལ་ཡ་ཨ་ནི་སྦྱིན་བདག་གནང་ཡ་དེ་འདྲ་ཡིན་པ་ཡིན་ན། འཁོན་འཁོན་ཐོགས་ཐོགས་མེད་པ་བྱས་ནས་ཨ་ནི་སྦྱིན་བདག་དོན་གནང་གི་འདུག་ཟེར་འདྲ་བོ། འོ་དེ་འདྲ་ཅིག་ལ་གོ་གི་ཡོད་རེད། གང་ལྟར་དེ་རིང་གི་ང་ཚོ་དཔེ་ཆོས་ཀྱི་དུམ་བུ་མི་འདྲ་བ་ལྔ་དེ་དེ་ཙམ་ཅིག་ཡིན། ང་ཚོ་ཐེངས་རྗེས་མའི་དཔེ་ཆོས་ལེ་ཚན་གྱི་ནང་ལོགས་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།